ལེའུ་ལྔ་བ། མེ་ཁོང་། ཁྱེད་ཚོ་ཚུར་ལ་ཉི་མ། ད་ཉི་ཧྲོག་དེ་སྐྱེ་མ་ཡིན། ད་ཁྱེད། རལ་གྲི་ཁྲག་འཐུང་མ་ཞིག་གི་ཆེད་ལ། ངའི་སེ་ལི་ས་ཆ་ཡོངས་ལ་ཁྱག་གྲི་འགྲོ་ལ་ཁྱག་མར་གྱི་རྒྱ་མཚོ་ཁྱེར་འདུག་མེ་ཁོང་། ངས་ཁྱོད་ད་ཡི་ཡུན་རིང་འགོར་སོང་། ད་ཁྱེད་མཚམས་བཞག་ན་རེད། ད་ཁྱོད་མི་མཐུད་དུ་ཆིག་མི་ཉན་ཡ། རལ་གྲི་ཁྲག་འཐུང་མའི་ནུས་པ་ཚོད་མི་ཟིན་པ་ཁྱེད་ཤེས་ན་འགྲིག་གི། མེ་ཁོང་། ད་ཁྱེད་མཚམས་འཇོག་ན་བར་སྐབས་འདི་རེད། ད་ཁྱེད་ཁ་ཕྱིར་ར་ཁོ་ཆེན་རེད། མེ་ཁོང་། མེ་ཁོང་། སྦྱིན་བདག་མ། སྟབས་ལེགས་ཨེ། ཡང་འདི་ནས་ཐུག་དང་། ཨ་ལ། ང་གཉིས་ཤི་རོ་ཐུག་ཡེ་མ་སྐྱག་ཟིག་ར། ཁྱོད་གཉིས་གསོན་པོ་ཟིག་གི་ང་སྐྱིད་ལ་ལས་ཆི་གི་འཇུག་རྒྱུ་རེད་ལ། མྱི་གསོད་གྱོད་གཞི་གཅིག་འཕྲོ་གཅིག་བྱུང་གི། སྦྱིན་བདག་མ་དེ་རྒྱུས་ལོན་ཡེད་རྒྱུ་སྤྲོ་བ་ཆེན་པོ་ཡོད་གོ་ག། ངས་ད་ཆི་ཟིག་རིག་མ་མྱོང་ནི། ཡིན་ཡང་དོན་དག་འདི་ནས་ཡ་མཚན་ཟིག་གཏན་ནས་རིག་མ་མྱོང་། ངའི་སེ་ལི་བེམ་པོ་ཚང་མ་སྐམ་མེ་ད་འོག་དེའི་རྐྱེན་གྱིས་ང་ཡ་མཚན་སྐྱེས་ནས་ནང་ང་ཅིག་ལྟ་གི་ཡོང་ནི་ཡིན། སྦྱིན་བདག་མས་བལྟས་ན་མཚོན་ཆ་ཆི་ཟིག་འདུག་ཟིག་ཀྱི། ཀྱི་ཁ་ནས་བྱ་སོང་ནི་ཏག་ཏག་རེད། དེ་ལྟར་བྱས་ན། སྦྱིན་བདག་མ་ཁྱེད་ཆ་རྒྱུས་ཟབ་མོ་ཡོད་གི་ན། ཨ་ལ། ངས་རང་ང་ཅིག་བཤད་ནོ་དེ། དེ་བཤད་ན། ངས་བཤད་ནོ། བདེན་ལུགས་བཟོ་ནི་མིན་ན། ངོ་མ་ཁྱེད་ཀྱིས་བསད་ནི་རེད། འོན་ཀྱང་ཁྲག་ཐིགས་གཅིག་ཀྱང་མེད་གི། བེམ་པོ་ཚང་མ་བཞོ་སོང་ནི་ཟིག་རེད་གི། འོ་ན། འདི་ཆི་ཟིག་ཡིན་ནི་རེད། ཁྲག་ཚང་མ་འཇུ་བས་ཚར་སོང་ཟིག་རལ་གྲི་དེས་མིའི་ལུས་སྟེང་གི་ཁྲག་ཚང་མ་འཇུ་བས་ཚར་སོང་ནི་རེད། བེམ་པོ་ཧྲིལ་བོ་སྐམ་མེ་ད་འོ་ནོ། རལ་གྲི་ལ་གདོན་ཞུགས་པའི་གདོན་ཕྲན་ནུས་ཤུགས་རེད། གདོན་ཞུགས། གདོན་ཞུགས་པའི་རལ་གྲི་ལ་འདི་མོ་ནུས་ཤུགས་ཡོད་ནི་རེད། འདི་འདྲའི་གདོན་ཤུགས་ཆེ་བའི་རལ་གྲི་ལ་གདོན་ཞུགས་པ་ལོས་ཡིན། དེའི་མྱིང་ང་རལ་གྲི་ཁྲག་འཐུང་མ་ཟེར་ཡང་ཆོག་རལ་གྲི་ཁྲག་འཐུང་མ། ཨ་ལ། ད་ངས་རྒྱུ་སྐར་ལྟ་རྒྱུ་མང་སོང་ནི་རེད། དེའི་རྐྱེན་གྱིས་སེམས་མ་མི་དྲན་དགུ་དྲན་འདྲ་ཁ་ནས་མི་བཤད་དགུ་བཤད་ཡིན་ནི་རེད། ཁྱེད་རྣམ་ཤེས་རྒྱུ་མའི་ཉིན་ནོ་ཚིག་ཅིག་དེ་ར། ངས་འདིའི་ཉོག་བཤད་བརྒྱབ་ན་ཁྱེད་དེ་བདེན་གི་འདོད་ནི་ཨེ་རེད། ཨ་ལ། ཡང་ཡིན་ཟེར་བཏང་ཟིག་རེམ་མ་དཔོན་གཞུང་ང་ཡར་ཞུ་བྱས་ན་རེད། ཡ་ཡ་ཡ། རེམ་མ་ཡི་གེ་ཁུ་ཨ། ཡི་གེ་ཁུ། ཡ། སྒམ་ནང་ང་ཅི་ནང་ང་ཅི། ཡ། ཅི་ཨ་ཡི་གེ། སྒམ་ད་སེམས་ཆུང་ཡི་གོ་ཨ། ཡ། ཁྱོད་ཡི་གེ་ཆོག་གི་ད་འོག་གི། ཨོ་ལེ། ཡ་ཡ། ད་རུང་ཡི་གེ་གཉིས་པ་དེ། ཨོ། ཡ་ཡ་ཡ། ད་རེད། ད་ཆོག་གི། ལོ་གསུམ་རིང་གི་དཀའ་སྤྱད་ཆུད་ཟོས་སུ་མ་བཏང་ཟིག་རལ་གྲི་འདི་ད་ནས་བཟུང་དངོས་སུ་སོང་བ་ཡིན། ཨ་ཕ། ཁྱོད་རལ་གྲི་འདི་ནུས་པ་ཆི་ཟིག་ཡོད། ཁྱོད་ཆི་ཟིག་ག་འདི་འདྲའི་སེམས་ཤུགས་བཏོན་ནས་ད་རལ་གྲི་འདི་བརྡུངས་ནི་ཡིན། ཀྲ། རྒྱལ་ཁམས་སུ་ང་གྲི་རྡུང་བའི་མཁན་པོ་ཞེས་མཚན་སྙན་གྲགས་ཐོབ་ཡོད། མཚོན་ཆ་རྡུང་རྒྱུ་ནི་ངའི་ཚེ་གང་གི་ཆེད་ལས་ཡིན། མྱི་གཞན་གྱིས་ངས་གྲི་མ་གཏོགས་རྡུང་མི་ཤེས་འདོད་ཡོད། ད་ལྟ་ངས་རལ་གྲི་རྡུང་མཁས་པའི་ནུས་པ་འདི་ཀུན་ན་ཅིག་ཤེས་གི་འཇུག་དགོས་གི། ཀྲ། རལ་གྲི་འདི་གདོན་ཤུགས་ཁྱད་པར་ཅན་ཟིག་ཡོད་ནོ་ཅིག་ཤེས་ཡོད། རལ་གྲི་འདི་བརྡུངས་ཚར་རྗེས། འོ་ལ་གསུམ་མ་སྲོག་བདུན་གྱི་ཆག་མར་འཇིབ་ཚར་ནས། ད་གཟོད་རལ་གྲི་ལ་གདོན་ཤུགས་ཀྱི་ནུས་པ་ཐོན་ཐུབ། སྐབས་དེ་ཐོན་ན། རལ་གྲི་འདིའི་ནུས་པ་གནམ་འོག་ན་འགྲན་ཟླ་བྲལ་ཞིང་གང་འདོད་དུ་གཡུག་ཆོག་ཆོག་ཡིན། ཨ། བླ་གསུམ་སྲོག་བདུན་གྱི་ཁྲག་དྲོན་འཇིབ་ནི་རེད། ཨ་ཕ། འོ་ན་རལ་གྲི་འདི་རལ་གྲི་ཁྲག་འཐུང་མའི་གྱུར་སོང་ནི་མིན་ནི། ད་ལྟ་ལྟད་མོ་ཡོང་ནོ་ཁོ་ཐག་རེད། རེད་ཡ། ཕྱི་གླིང་ན་ངོ་མ་ཡ་མཚན་རེད། མྱི་སུ་ཟིག་ཡིན་འདུག་མི་ཤེས་གི་ར། ན་ནིང་ནི་བུ་ལི་ད་མཚམས་འདི་ཟིག་ག་མྱི་ཟིག་གིས་ཟློས་གར་ཚོགས་པ་བྱས་འདི་ནས་ཟློས་གར་འཁྲབ་གི། དེ་ལ་ཁ་ད་རུང་དངུལ་སྟེར་མི་དགོས་ག། ད་ལྟ་མྱི་སུ་ཡིན་ན་ཡིན། གང་ལྟར་དངུལ་སྟེར་མ་དགོས་པ་ཟློས་གར་ལྟ་ཐུབ་ན་ད་མ་བལྟས་ན་རང་ང་མ་བལྟས་ནི་རེད། དེ་རེད། དེ་བདེན་གི་ཡ། དེ་བཤད་ནོ་འགྲིག་གི། སང་ཉིན་ལྟད་མོ་ཡོང་ནོ་ཁོ་ཐག་རེད། ང་ཚོས་གི་ཁོ་ར་འདུག་སྟེགས་ཟིག་བཙལ་འཇོག་ཡ། ཡ་འགྱོ་འགྱོ། འགྱོ། རལ་གྲི་ཁྲག་འཐུང་མ་དེས་བླ་གསུམ་སྲོག་བདུན་གྱི་ཁྲག་དམར་འཇིབ་ན། ད་གཟོད་དེའི་གདོན་ཤུགས་ནུས་པ་ཐོན་ཐུབ། སང་ཉིན་འདི་ན་མྱི་མང་བོ་ཡོད་རྒྱུ་རེད། མེ་དཔུང་ལས་ཡོང་གི། ཡ། ཡོང་གི་ཡོང་གི། ཡ་ཡ་ཡ། ཡ་མགྲོན་པོ་ལེ། ཡ་ད་མོ་ཞིག་གོ། ཡ་ཡ། ཐོན་ནས་ང་མགྲོན་པོ་གཉིས་ཀ། ཡ་ཡ། བཞི་བཞི་བཞི། ད་ཚང་སོང་ལོར་གོ། སྦྱིན་བདག་མ། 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 འགྲོ་ཟེར་ནི་གང་གི་ད་བུ་ཡ། ཁྱོད་སོང་འགྲོ་ཡིན་ན་མི་ཆོག་ནི་ཨེ་རེད། སྦྱིན་བདག་མ། བཟའ་སོང་ན་སྡུག་ཡོད་ཚད་བརྒྱལ་འགྱོ་ཟེར་ནི་རེད་དྲ་ར། སྐད་ཆ་དེ་ཚང་མ་མགྲོན་པོ་ཚོ་བཤད་ནི་རེད། ཆང་འཐུང་ན་སེམས་ཀྱི་སྡུག་ཇེ་ཆེ་བར་འགྱོ་ནི་རེད། སྦྱིན་བདག་མ། གལ་ཏེ་ཁྱོད་སེམས་ན་སྡུག་ཟིག་ཡོད་ནི་ཡིན་ན། ཁྱེད་ང་བཤད་ཁ་བྱོས་ར། ངས་ཁྱོད་ཁ་བརྡ་ཡེད་རོགས་ཡེད་ན་ཆོག་ང་བཤད་ཁ་བཤད་རྒྱུར་དགའ་ནོ་ཁྱེད་མ་ཤེས་ནི། ཁ་གདང་རྒྱུ་ཟིག་ར། ཁྱོད་མར་ཟ་སོང་། ཡ། ཆང་འཐུང་ན་ད་རུང་མྱི་གསོན་པོའི་ཁྲག་དམར་འཇིབ་དགོས་དོན་ཆི་ཟིག་ཡིན་ནི་རེད། ཨོ། ཨ་ཙི་སྲས་མོ། ད་ཡག་གཏོང་ནོ་མི་ཉན་གི། ད་ཆོག་གི། ཁྱོད་ཡག་གི་ཡ། ངོ་མ་བཤད་ནི། འདི་མོ་ཟིག་ན་ཆོག་ག་དེ་ད་ལས་ཆོག་ཡིན་ཡང་སྲས་མོ། ཁྱེད་འདི་མོ་ཡག་ཟིག་ཏུ་སྡོད་ནི་ངེད་ཚང་གི་སྐུ་ཚེ་ཆེ་བ་ཐུགས་རྗེ་ཆེ་ན། གཅིག་ནས་ཁྱེད་ཚང་གི་སྐུ་ངོ་ཀྲུའུ་གི་ཆེད་ཡིན། གཉིས་ནས་ང་རང་གི་ཆེད་ཡིན། ངས་བཤད་མྱོང་ང་། མྱི་གཞན་གྱིས་དངུལ་བླངས་བཏང་ན་དེ་དོན་དག་སྒྲུབ་དགོས་ནི་རེད། ང་ཀྲུའུ་ཚང་གི་སྲས་མོ་བྱ་རྒྱུ་ཁས་བླངས་བཏང་ངས། སྲས་མོ་ཟིག་གི་ལྟ་ཡི་ཚིག་བཏོན་ན་ད། ངེད་ཚང་གི་སྐུ་སྲས་ཆུང་བ་དེ་ང་རྫུན་མ་ཡིན་ནོ་ཤེས་ནི་མ་རེད། དེ་མོ་ཟིག་ཨེ་རེད་ལྕགས་གཉེར་མ། རེད་རེད་རེད་རེད། དེ་ན་སྐུ་སྲས་ཆེ་བ་ཆི་མོ་རེད། ཨོ། ཁོ་བཤད་རྒྱུ་ཟིག་མེད་གི། ང་ཁོ་འགྲོགས་གི་བསྡད་ན། རི་ཁ་ཚ་ཚི་ལ་འདུག་མི་དགོས། སེམས་ལྷོད་ལ་བ་ཡི་བསྡད་ན་ཆོག་དེ་ན་ད་ཁྱེད་གཉིས་ཀྱིས་གཉེན་སྒྲིག་འཇོག་རྒྱུ་ན་ངོ་མ་ཅིག་སྐྱིད་ཀྱི་རེད་ལ། དེ་མོ་རྒྱང་རིང་གི་དོན་དག་མ་བཤད་ཟིག་ངས་ཁྱོད་བཤད་མྱོང་ང་། ཡང་ཁྱེད་ང་ལོག་ལྟ་གི་འདུག་ཧུམ། ཀྲུའུ་རྒད་པོ་ར་ཁྱེད་གཉིས་གཅིག་རེད། ཨ་ཙི། ངས་ཁྱོད་སེམས་ཁུར་བྱེད་གོ་ནི་ཡིན་ཡ། ཆོག་གི། ད་ངས་མིན་ཚང་གི་སྐུ་སྲས་ཆེ་བ་འགྲོགས་གི་སྡེ་ཁུལ་ར་ལྟ་གི་འགྱོ་རྒྱུ་ཁས་བླངས་བཏང་ང་། རྒད་པོ་ཀྲུའུ་ར་ཁྱེད་གཉིས་ཀྱི་སེམས་བདེ་བ་ན་ཆོག་ག་ཡིན་ཡང་སྲས་མོ། ཁྱེད་དེ་རིང་ངོ་མ་འདི་མོ་ཡག་ཟིག་ཏུ་སྡོད་ནི། མིན་ཚང་གི་སྐུ་སྲས་ཆེ་བ་ཐུགས་རྗེ་ཆེ་ན་ནང་དོན་གཞན་པ་མེད་ལ། མྱི་གཞན་ཟིག་གི་ཆེད་ཡིན། ཁྱེད་དེ་ག་བཤད་ན་ཁྱེད་ད་རུང་དགའ་ས་གཞན་ཟིག་ཡོད་ཀ། ང་སེམས་གཏིང་ནས་མྱི་དེར་དགའ། ངས་ངོ་མ་དེ་ཅིག་དྲན་ནི་ཟིག་རེད། སྡེ་ཁུལ་ར་ལྟ་བའི་གོ་སྐབས་འདི་བརྟེན་ནས། ང་གཉིས་ཡང་བསྐྱར་ངོ་ཐུག་འཇོག་ཡིན་ན་ཅི་མ་རུང་། སྲས་མོ། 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 ཁྱེད་ང་སྐད་ཆ་དྲང་མོ་ཟིག་ང་སྐྲག་ཕོད་མི་ཉན་ཡ། ཁྱོད་འདི་སེམས་མ་དགའ་ཟིག་དྲན་གི་མེད་གི། སྐོར་ལོག་ཏག་ཏག་སྲས་མོ། སྐུ་སྲས་མིན་ཐོན་ད། སྐུ་ངོས་ཁྱོད་སྒོ་བུད་ཟེར་གི། འདི་ད་ངས་ཁྱོད་བཤད་མྱོང་ནོ་པྲ་ཚག་དེ་ཡིན། པྲ་ཚག་ངོ་མ་སྙིང་རྗེ་ཟིག་ལ། དྲང་མོ་བཤད་ན་ངས་ཁྱོད་དེ་རིང་འབོད་དོན་ནི་དོན་དག་ཟིག་ཡོད་གི། ཁྱེད་འཛེམ་དོགས་བྱེད་མི་དགོས། དོན་དག་ཆེ་བ་ན་ཤོད་ད་ཆོག་ཁྱོད་སྡེ་ཁུལ་ར་ལྟ་རྒྱུ་ཨེ་དགའ། དགའ་ཡ། དེ་རིང་གྲོང་རྡལ་ན་སྡེ་ཁུལ་རྩེ་གོ་གི། ཚང་མས་བཤད་ན་ལྟད་མོ་ཡོད་ནི་ཟིག་གི། ངས་ཁྱེད་ང་ལྟ་གི་འགྱོ་རོགས་ཡེད་ན་ཟེར་ནས། ཐུགས་རྒྱལ་མ་བཞེངས་བུ་མོ་ཀྲུའུ། ང་ཅུང་ཙམ་གི་གྲོང་རྡལ་ཕྱི་ལ་སོང་ནས་ཨ་ཕའི་ཚོང་གྲོགས་ཟིག་ག་འཚམས་འདྲི་ཡེད་དགོ། དེའི་རྐྱེན་གྱིས་ད་ང་འགྱོ་ཐུབ་ཀྱི་མ་རེད། རྗེས་ཕྱོགས་ད་ང་ཁྱོད་མཉམ་གི་སྡེ་ཁུལ་ལ་ལྟ་གི་འགྱོ། ཉི་མ་གཉིས་གསུམ་ཟིག་ལྟ་དགོས་ན་ར། དགེ་རྩ། ཡང་ཁྱོད་ཕྱིར་འགྱོ་རྒྱུ་ནི། ཨོ་ལེ། ང་སྡེ་ཁུལ་ཚོགས་པ་ཡོད་ས་ཅིག་འགྱོ་དགོས། ཁོ་མོ་ཚང་མ་སྡེ་ཁུལ་ལྟ་གི་འགྱོ་གི་ནི་མིན་ན། རེད། ངས་སྡེ་ཁུལ་ཚོགས་པ་དོན་དག་འཇོག་རྒྱུ་རེད་འདོད་གི། དེ་རྐྱེན་གྱིས་ང་སོང་ཅིག་བལྟས་ན་འདོད་ནས། དེ་ན་ཁྱེད་ང་ར་ཅིག་ཁྲིད་ལ། དེ་མི་ཆོག་དགེ་དཔོན། ཆིན་ཕིན་གྲོང་རྡལ་ནས་ཉི་མ་འདི་ཆོ་མི་གསོད་གྱོད་གཞི་གང་མང་ཟིག་བྱུང་ཐལ། ཉེན་ཁ་ཧ་ཅང་ཆེ་གི། དོན་ངོ་མ་ཆི་ཟིག་མ་ཉན་ནི་རེད། སྒེར་དཔོན། ཁྱོས་ང་ཅིག་ཤོད་ཡ། ངས་ཁྱོད་རོགས་བྱེད་ཐུབ་ན་ཐང་མོ། ད་སྒེར་དཔོན་ང་གཅིག་པུས་ཆོག་ནི་རེད། ཁྱོད་ངའི་ནུས་པ་ཡིད་མི་ཆེས་ནི་མིན་ན། འདི་ཀུ་རེ་རྩེ་བའི་དོན་དག་ཟིག་མ་རེད། སྔོན་ལ་ཉེན་ཁ་ཆེ་ནོ་རྐྱེན་གི་ད་ངས་རང་གི་སྒེར་དཔོན་གཅེས་ཕྲུག་མ་འགྱོ་གི་འཇུག་སྲོལ་ཡོད་ནི། ད་ལྟ་ཁྱོད་ངའི་དྲག་རྩལ་ལ་དེ་འདྲ་ཡིད་ཆེས་མེད་ནི་དག་རེད། དེ་ཆི་ཡིན། ཁྱེད་རང་གི་དྲག་རྩལ་ལ་གནམ་འོག་ན་འགྲན་ཟླ་བྲལ། ཡིད་མ་ཆེས་ས་འགྱོ་ནི། དེ་རང་གི་འགྲན་ཡ་མཐོང་ཆུང་བྱེད་མི་ཉན། ང་རང་གི་ཡང་སེམས་ཆུང་བྱེད་དགོས། དེ་རྐྱེན་གི། ཁྱོད་སོང་ན་ངས་ཁྱོད་ཁ་ལྟ་མིག་ལྟ་བྱེད་ཐུབ་རྒྱུ་མ་རེད་འདོད་ལས་སྐྲག་གི། སྒེར་དཔོན། ངས་ངོ་མ་ཁྱོད་དཀའ་ལས་མི་གཏོང་ཡ། ཡ་ད་ཆོག་གི་ཆོག་གི། ཁྱེད་ཡུལ་ནས་སྒུག་ག་སྡོད། ང་རེམ་མ་ཕྱིར་ར་ཡོང་ང་། ཡ་ད་སོང་། སྒེར་དཔོན། ཡ་རེམ་མ་སོང་། སྲས་མོ། སྲས་མོ། ཅི་སྟེ་ཅི་སྟེ། ངས་ཁྱོད་ཟ་རྒྱུ་ཞིམ་པོ་དག་གང་ནས་ཡོང་། ཅུང་ཙམ་གྱི་ཁུ་སིམ་མེར་དང་ཁྱེད་གཉིས་ཀྱིས་ཟློས་གར་ལྟ་བུ་དེ་མཉམ་གྱིས་ཟ་རྒྱུ་བྱོས། ཨེ་སོང་། ཨེ་རེད། ཨོ་ལེ་ཡིན། ཅི་སྟེ་འདི་ནང་ན་བ་དུམ་དང་ཀ་ར། ད་རུང་ཀུའེ་ཧྭ། ཚང་མ་ཁྱོད་དགའ་ནི་ཏག་ཏག་ཡིན། སྲས་མོ། ཁྱོད་ཆི་མ་ཉན་ནི། ཁྱོད་ཆི་མ་ཉན་ནི། ཁྱོད་ཅིག་བདེ་གི་མེད་ནི་མིན་ན། ཁུ་སིམ་མེར། ད་སོ་མ་ཅི་ཡིན་འདི་ཁ་བརྡ་ཡེད་དོ་ལ། ཁོ་བུད་ཐལ། ཁོ་དོན་དག་གལ་ཆེན་ཟིག་ཡོད། ཟློས་གར་ལྟ་རོགས་ཡེད་ཁོམ་མེད་ཟེར། ཨོ། སྲས་མོ་དགའ་གི་མེད་ནོ་ཁག་མེད་ག། སུས་ང་དགའ་གི་མེད་ཟེར་གི། དཔེ་མི་སྲིད། ཁྱོས་ང་ལྟ་རོགས་མ་ཡེད་རུང་ང་གཅིག་པོ་དགའ་དགའ་སྤྲོ་སྤྲོ་ཡིན། འོན་ཀྱང་ཟློས་གར་ལྟ་རོགས་ཟིག་ཡོད་ན་དེ་འདྲ་ནི་མ་རེད། མཉམ་གི་བལྟས། མཉམ་གི་རྩེས། མཉམ་གི་དགོད་བསྡད་ན་ལྷག་ཏུ་སྐྱིད། ང་ད་བར་ཟིག་དགའ་རོགས་ལྟ་རོགས་རྩེ་རོགས་ཟིག་གང་ན་ཡོད་ནི། དགའ་པོ་བྲོ་གི། ང་སུན་ནས་འཆི་གི་འཇུག་གི་རེད། གི་ངས་ཁྱོད་སུན་ནས་འཆི་གི་འཇུག་རུང་ངས་ཁྱོད་དེ་ཡེད་ནི་མ་རེད། ཅི། སྲས་མོས་ང་ཁ་ངོ་བལྟས་ན་ངས་ཁྱོད་འགྲོ་རོགས་ཡེད་ན་ཆོག། སྐུ་ངོ་ད་རུང་གཉིད་ལས་མ་སད་གོང་ང་ད་རེམ་མ་འགྲོ་རྒྱུ་ཡིན། ཡ་འགྲོ། ཡ་འགྲོ། ཨ་ལ་ཀི་སེ། ཁྱོད་ཕེབས་དང་ང་། བུ་མོ་དཔའ་རྒོད་ད་རུང་མ་ཕེབས་ཐལ་ཡ། ཁྲིག་ཁྲིག་མེད་ན་མོ་མི་ཡོང་ན་ཐང་། མི་དཔེ་མི་དཔེ། ཟློས་གར་འདི་མོས་དངུལ་བཏང་ངས་རྩ་འཛུགས་བྱས་ནི་ར། མོ་ཡིན་གཅིག་མིན་གཉིས་ཡོང་རྒྱུ་ཡིན་ཟེར། ཨ་ལ་ལ་ལ། ལྟད་མོ་ཡོང་ནི་ཁོ་ཐག་རེད། ཨོ་ལེ། མྱི་ཡང་མང་ནི་སྐད་གཙང་ཁ་རྒྱག་ཤི་ཉོ། ག་ས་ན་ཀེ་རི་རི་ཀ་ར་བཙོང་གོ་གི། དེ་ཅི་མོ། ངས་ཁྱོད་ཚང་མ་ཉོས་བཞག་ཡོད། ཀེ་རི་རི་ཀ་ར་མེད་ལ། ཡ་ཡ་ཡ། ཀེ་རི་ར་ཉོ་ཉོ། ཅི་ཅི་ཅི་ཅི། རེམ་རེམ་རེམ་མ་འགྱོ་ཡ། ང་ཚོ་ད་རུང་འདུག་ས་བཙལ་དགོས་གི། རེམ་རེམ། ཨོ་ཨོ། འདི་སོང་ལ་དེ། རེམ། ཡ་ཡ་ཡ། དཔའ་རྒོད་ཞབས་བྲོ་ད་སོ་མ་འགོ་བརྩམས་ནོ། ངུ་དེ་བཞི་ག་ལས་སོང་། ཁྱོད་དཔའ་རྒོད་ཞབས་བྲོ་འདི་རིགས་མཐོང་ཆུང་མ་ཡིན་གོ། ལྷ་ཚུར་ལྷ་ཚུར་སྤྱོད། ངས་རྔ་རྡུང་། ཁྱེད་བྲོ་རྡུང་། ང་བུ་བཟུང་ནས་གླུ་ཡང་ལེན། གླུ་ཡང་གཞན་པ་ངས་ཅང་ལེན་མི་ཤེས། མོ་ཐོན་ད། སུ་ཐོན་ད། གླུ་ཡང་ལེན། ཨེ། ང་འདི་ལྟག་གང་གི་ཐོག་ནས་འདུག་གི། ག་ནས་ད་ནི་ཅི་ཟེར་གྱི། ག་ནས་ད་ནི་ཅི་གི་རེད། ག་ནས་ད་ནི་ངས་ཚང་མ་རིག་ནི་རེད། དེ་མི་ཚད་ལ་མི་ར་ང་རིག་ཐུབ་ཀྱི་རེད། ཡང་ཞིག་བཤད་ན། ག་ནས་ད་ནི་ད་གཟོད་ངས་མ་རྩ་ལོ། མ་རྩ། རྒྱུ་ཀུན་ཏུ་བརྩེ་བའི་མ་ངས་ཁྱེད་ཕན་ནི་མིན། ད་ཁྱོད་ག་ན་སོང་ནོ་ལུག་ས་ཡོད་ནི་མ་རེད། ཁྱེད་ཆི་ཟེར། ཨ། ཆི་ཟིག་ག་མོ་ངི་འདིར་ཏག་ཏག་ནས་འདུག་གོ་ནི་རེད། ད་ཆོག་ཆོག་ཆོག་ཧུར་རྒྱག་གི་མ་རེད། ཅིག་ག་ལྕགས་གཉེར་མ། སྲས་མོ། སྲས་མོ། སྲས་མོ་རེད། ཁྱོད་སྐྱོན་མེད། སྐྱོན་མེད་གི། དོན་ངོ་མ་ཁོ་ཚོ་སུ་རེད། སྦྱིན་བདག་མ། ཁྱོད་རེམ་མ་སོང་། འདི་ནས་ང་སྐྱོབ་ལ་སོང་། ཁྱོད་ཚོ་མེ་ལྕེ་དམར་པོའི་དམག་རེད་ལ། བཤད་ནོ་མ་ཆེ་ཐལ། ཅག་གི་ངོ་སྐོར་ནོ་སྟེང་གན་ག་ངི་དོན་བཟང་ལ་སོང་ད། སྲས་མོ། སྲས་མོ། ཁྱེད་ཆི་ཟིག་ངས་ཁོ་ཆི་ཟིག་གི་ཅི་སྟེ། ཁྱོད་ཚོ་དྲག་རྩལ་མི་ཤེས། ངས་མི་ཤེས་རུང་ཁྱེད་ཤེས་ནི་རེད། ངས། ཡ་ད་སོང་སོང་། ཡ་ཡ། དྲང་བདེན་གི་རྒྱབ་སྐྱོར་ལ་ངས་ཁྱོད་རྩལ་ཟིག་ཐོན་ཆི་ང་ཆི་མོ། རེམ་མ་སོང་། ལྕགས་གཉེར་མ། ངི་རེ་བ་སྟོང་ཟད་ལ་མ་གཏོང་། ངས་ཁྱོད་ལ་ཁ་རོག་འཇོག་གི། སྲས་མོ། ཚུར་མ་ལོང་། དེ་མིན་ན་ངས་མོ་བསད་ཆོག་པ་ཐོ། ཁྱོད་འགྲོ་ས་མེད། གལ་ཏེ་ང་འགྲོ་ས་མེད་ན་མོ་ར་ཐར་ས་མེད། ཅི་ངས་ཀི་སྲས་མོ་གནོད་མ་སྐྱལ། ལྕགས་ཉི་མ། ཐོ། ཡ། ད་ཅི་བྱེད་ཅི། བུ་མོ་འགྲོ་གི་འགྲོ་སྲིད་མི་མོ་གཏན་ནས་ཆིག་ཉིན་ཉིན། ངས་མོ་ཁྲིད་གི་འཇོག་ནི་མ་རེད། ལྕགས་ཉི་མ། མོ་ཐོ་བ་ཐོ། ད་ལྷག་སེ་ཁྲབ་ཅན་གྱི་ཡང་། དེ་རིང་ད་མགོ་འདོགས་དགོས་དང་ཐ། སྲས་མོ། སྲས་མོ། དེ་ཡོང་ན་ང་ཡང་ད་འགྱོ་རེ་རེད། སྲས་མོ། སྲས་མོ། ན་གི། ན་ཡི་ཤོ་ཐ། ཁྱོད་ང་སྟེང་ནས་ཁྱོད་ང་ནང་སོ་ལ་ཐོང་། ཨ་རི་མི་འཇན་གོ། ཁྱོད་སྐྱིད་པ་ཟིག་བརྩི་ནས། དགོངས་པ་མ་ཚོམ། ངས་སྒེར་ཚང་གི་བསམ་གཟས་དེ་ཤེས་ནི་མིན། བསམ་གཟས་ནི་མིན་ན་ཁྱོས་མ་ཤེས་ཁོས་ནི་རེད། ཁྱོད་ཤར་སོང་ནི་མིན་ན། ཁྱོས་བསམ་ངན་གྱི་ངས་ང་སྐྱག་རྒྱབ་ནི་རེད། ཨ་རི་མི་འཇན་གོ། ངས་ཁྱོད་རང་ང་སྐྱུར་ནི་མ་རེད། ངས་ཁྱོད་ཤ་སྟེ་ཁྱོད་ཆང་འཐུང་གི། ཨེ། བུ་མོ་ཁྱོད། ངས་ཁྱོད་སྲོག་བསྐྱབས་ན་ཁྱོས་ང་འདི་ལྟར་སྡིགས་དམོད་བྱས་ན་ད་གནས་ལུགས་དང་མི་མཐུན་ག། ང་མི་ཕོག་ན་ཁྱོད་ད་རུང་དགའ་ནི་རེད་གི། ད་ཁྱོད་ཁ་རོག་ཅིག་འདུག། ཨེ། མོ་སྐྱབས་ཤིག་ཟིག་བཏོན་ནོ་ལྟར་མོ། སྐྱབས་ཤིག་ཟིག་བཏོན་བཏང་ན། འདི་མོ་སྡིགས་དམོད་ཟིག་བྱེད་པ་སེམས་མ་ཡང་མ་དྲན། ངས་ཁྱོད་ལ་ཁ་རོག་འཇོག་གི། ངས་ཁྱོད་ལ་ཁ། ད་ཐེངས་ད་འདི་མོ་ལྷ་མོ་ཟིག་རྒྱག་ཐུབ་ནི་མ་རེད། སྲས་མོ། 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 ཡ་ཡ། ད་ཆོག་ཆོག། ཕི་རྒྱག་མ་བྱེད། ཕི་རྒྱག་མ་བྱེད། ཡ། ཁྱེད་དགོངས་དག་ཞུས་ན་འགྲིག་ནི་རེད། ཆོག་གོ་ཆོག་གོ། ཡ། འགྱོ་འགྱོ་འགྱོ་འགྱོ། ཨ་རི་མི་འཇན་གོ། ཁྱེད་ཚེ་ར་གོ། ངས་ཁྱོད་སྐྱིན་པ་ལེན་ནི་རེད། ཁྱེད་དགའ་ར་དོ། ཆོག་གོ་ཆོག་གོ་ཆོག་གོ། ཁྱེད་དགའ་ར་དོ། ད་ཆི་ཟིག་ན་ཆོག། ད་མི་ཆོག། དགེ་དཔོན། ད་ཆི་ཟིག་ཡེད་རྒྱུ། ངོ་ཐོག་ན་ནམ་ཡོད། ངས་ངོ་མ་མོ་སྐྱོབ་འདོད་ནི་ཡིན། བཟང་བྱས་ན་བཟང་མི་ཤེས་གི། ངས་སྐྱིན་པ་ལེན་ན་འདོད་ན་ཤོག་ར་ཆོག། ངས་ངོ་མ་སེམས་བཟང་བཅངས་ནས་མོ་བསྐྱབས་ནི་ཡིན། ཁྱོད་ཚོས་རོགས་བྱས་པ་བཀའ་དྲིན་ཆེ། བླ་མ་སེར་ཀ་སི་ནི། འདི་ཚང་མ་རྒྱལ་བོ་ཡན་གྱིས་བཀོད་སྒྲིག་བྱས་ནི། རྒྱལ་བོ་ཡན་གྱིས་བཀོད་སྒྲིག་བྱས་ནི། དེ་ལྟར་བྱས་ན་རྒྱལ་བོ་ཡན་གྱིས་ལོ་གང་མང་སྦས་སྐུང་བྱས་པའི་མེ་ལྕེ་དམར་པོ་དེ་རིང་འདི་ཡོང་རྒྱུ་ཤེས་ཡོད་ནི་རེད། རྒྱལ་བོ་ཡན་གྱིས་མེ་དཔུང་ནི་བསམ་ནག་གདུག་རྩུབ་ཉེན་ཁ་ཅན་ཞིག་ཡིན་པ་ཤེས་ཡོད། དེའི་ཕྱིར་ང་ཚོས་སྐུ་སྲས་མི་སྣ་རོགས་རམ་བྱས་ནས་མེ་དཔུང་མེད་པར་ཐོངས་ཞེས་བཀའ་བབས་ནི། ཡིན་ཡང་སྐབས་འདིར་མེ་ལྕེ་དམར་པོ་གློ་བུར་དུ་ཐོན་འཇོག་པ་ཟིག་ཡིད་ལ་ར་མ་དྲན། ཧུ། མེ་དཔུང་གི་མེ་ལྕེ་དམར་པོ་བསྐྱར་འགུག་བྱེད་པ་སུས་ཀྱང་ཡིད་ལ་མ་ཤར། ངོ་མ་ནག་ཉེས་ཆེན་པོ་རེད། ཨ་ཡ། སྐུ་སྲས་མི། ཁྱེད་བལྟས་ན་མྱིང་ང་ཆོས་སྒྲོན་ཟེར་བའི་སྦྱིན་བདག་མ་དེ་དོན་ངོ་མ་ཆི་ཟིག་སྒྲུབ་ནི་ཟིག་རེད། འདི། ངས་ད་རུང་གསལ་བོ་ཟིག་མི་ཤེས་གི། དེ་རིང་ཁྲི་སྲོང་འབྱུང་སོང་ཁོ་ཐག་རེད། འདི་དགེ་དཔོན་གཏན་ནས་ཤེས་འཇུག་གཏན་ནས་ཤེས་འཇུག། སྦྱིན་བདག་མ། དེ་རིང་ང་ཡོང་དོན་ཁྱོད་འདྲི་རྒྱུ་ཟིག་ཡོད་གི། དེ་ནས་དུ། ངས་དེ་རིང་ཕྱེད་ཀ་སྔ་སེ་སྒོ་རྒྱག་གི་ཞིག་ཡིན། སྐུ་སྲས་མི། ང་བཙལ་གི་ཡོང་རྒྱུ་རེད་འདོད་ཡོད། སྐུ་སྲས་མི་ཡ་དོན་དག་ཆི་ཟིག་ཡོད་ན་ངས་ཅི་ཤེས་ནོ་ཚང་མ་ང་ཁྲིད་ཁྲིད་གི་ཁྱོད་མི་གསང་ང་བཤད། ཡིན་ཡང་། ཁྱོད་སེམས་གི་དོགས་གནད་ངས་སེལ་ཐུབ་འདོད་ཤེས་ནི་མ་རེད། དེ་རིང་ང་ཡོང་དོན་ནི་དོན་དག་ཟིག་གསལ་ཁ་བྱེད་བསམ་ནི་ཡིན། སྦྱིན་བདག་མ་ཁྱོད་དང་མེ་དཔུང་། ད་རུང་མེ་ལྕེ་དམར་པོའི་འབྲེལ་བ་ཆི་ཟིག་ཡིན། དེ་མི་ཚད་གྲོང་རྡལ་དུ་རྒྱུགས་སྐར་བཀོད་སྒྲིག་བྱས་པའི་བུ་མོ་དཔའ་ཁོ་གི་འབྲེལ་བ་ཡང་ཆི་ཟིག་ཡིན་འདུག་ཅིག་ཤེས་འདུག་ཀི་སི་མིན། ཁྱེད་ཆི་ཟིག་བྱེད་དགོས་ནི། ཆི་ཟིག་ཆི་ཟིག་གི་མེ་ཧུང་། ཆི་ཟིག་ཆི་ཟིག་གི་མེ་སྐྱེས་མ་རོ། ད་རུང་ཆི་ཟིག་ཆི་ཟིག་གི་རྒྱུགས་སྐར་བཀོད་སྒྲིག་བྱས་པའི་བུ་མོ་དཔའ་ཁོ། ཀི་སི་མིན། ཁྱེད་ད་རུང་རྒྱུགས་སྐར་ཚོགས་པ་འདིའི་མྱི་གཞན་པ་ཚང་མ་ང་ཆུ་ཁྲི་ག་སྒོར་མོ་བྱིན་ནས་ལས་ཟིག་མི་ཟེར་ར། ང་མྱི་ཆི་མོ་ཟིག་ཡིན་འདུག་གྲོང་རྡལ་འདིའི་མྱི་ཚང་མ་བསམ་ནི་རེད། ང་དངུལ་བཙལ་རྒྱུ་དགའ་ནོ་མིན་འདི་དངུལ་བརླག་རྒྱུ་གཏན་ནས་མི་དགའ། ཐ་ན་དངུལ་སྲང་གཅིག་བརླག་བཏང་ན་ངའི་སེམས་ནས་ཉི་མ་འགའ་མི་སྐྱིད་གི། འོ་ན་ཁྱོད་ཆི་ཟིག་ག་བུ་མོ་དཔའ་ཁོ་བ་བཀོད་སྒྲིག་བྱས་ནོ་འདུག་སྟེགས་དེའི་སྟེང་ནས་བསྡད་ནི་ཡིན། དེའི་ནང་ན་རྒྱུ་རྐྱེན་མང་ང་མང་ང་བཟོ་ནོ་ངས་ཆི་ཤེས་རེད། ངས་འདུག་སྟེགས་དེ་དགའ་ཟིག་རེད་འདོད་ལས། ད་འདང་མ་རྒྱབ་བ་དེའི་ལ་ཀེ་བསྡད་བཏང་ནི་རེད། མ་སོན་ས་ནས་ཅུང་ཙམ་མིན་ན་ངའི་སྲོག་ར་ཤོར་སོང་། དེ་མོ་ཟེར་ནོ་ཤེས་རྒྱུ་ན་ང་དངུལ་ཆི་མོ་མང་ང་ཟིག་བྱིན་རུང་སྲོག་ལེན་པའི་འདུག་སྟེགས་དེ་ཙོག་ནི་མ་རེད། ང་ངོ་མ་གླེན་མ་རེད། སྦྱིན་བདག་མའི་བཤད་སྲོལ་བ་བལྟས་ཡོང་ན། ཁྱེད་ལག་དམར་ལྕགས་ཀྱི་ངོ་ཁབ་ཀྱི་མེ་ཧུང་ངོ་མི་ཤེས་ཟེར་དགོས་ནི་རེད་ལ། གལ་ཏེ་ངས་ཁོ་ངོ་ཤེས་རྒྱུ་ན། ཁོས་མྱི་དེ་མོ་མང་ང་ཟིག་གི་ནང་ནས་ང་དེའི་ངོ་ཚ་ཐོས་རྒྱུ་རེད། ངོ་ཁབ་གྱོན་པའི་མྱི་དེས། ང་བསད་ན་འདོད་དེ་ཁྱེར་ག་སྐབས་དེ་ཁྱོད་ངའི་རྩིབ་ན་ཡོད་ནི་མིན་ནི། མེ་ཧུང་གིས་ཁྱོད་གསོད་འདོད་པ། ང་ཚོ་ཚང་མས་རིག་ཡིན་ཡང་། ཁྱེད་ཁོ་སྐྱོབ་ན་འདོད་གོ་ཁ་ཟིག་རེད། སྦྱིན་བདག་མས་དྲག་རྩལ་སྦྱངས་མྱོང་ཟིག་མེ་ཧུང་གིས་སྐད་ཆ་འདི་བཤད་ནོ་འཆུག་མེད་ལ། ངས་ཁྱོད་ཅིག་བཤད་ཡ། བུད་མེད་ནམ་ཡིན་རུང་བུད་མེད་ཡིན་ནི་རེད། མ་ཁོག་ནས་ལྷུང་དུས་ནས་སྙིང་ཆུང་ནི་རེད། རལ་གྲི་ར་མདུང་ལྟ་བུའི་མཚོན་ཆའི་རིགས་རིག་ན་སྐྲག་གི་སྙིང་གས་འགྱོ་གི། སྙིགས་ཙམ་ཡང་རང་ཉིད་སྐྱོབ་རྒྱུ་དེ་ཡིན། ཨེ་ཀི་སི་མིན། ངས་ཁྱོད་སྐྱེ་གི་རྒྱབ་བའི་རྨས་བཟོ་མེད་ལ། གལ་ཏེ་ངས་ཁྱོད་རྨས་བཟོ་བཏང་ན། ང་ཆུ་ཁྲི་གི་ཁྱོད་འགྱོད་བཤགས་ཡིན་ནི་ཡིན། སྦྱིན་བདག་མ། ང་། ཨ་ལ། ཀི་སི་མིན། ད་ངས་འདང་རྒྱབ་གི་རྒྱབ་གི་སྐྲག་ནི་ཟིག་རེད། ངས་སེ་ར་ཕག་ཐུག་གཏོང་རྒྱུ་མི་སྐྲག་རུང་། མཚན་སྙན་གྲགས་ཆེ་བའི་ཅིན་ཕིང་དཔོན་ཚང་ཕག་ཐུག་གཏོང་ཐུབ་ནི། ཀི་སི་མིན། ངས་ལན་འདེབས་དགོས་པ་ཚང་མ་ཁྱོད་ས་བོ་ལན་བཏབ་དང་། ད་ཚིག་བཤད་རྒྱུ་མང་སོང་ན། ཁ་ནང་ནས་ཚིག་རྩུབ་མོ་ཤོར་ན་ཐང་། ད་ང་མགོ་ཡུ་འཁོར་གི། ཀི་སི་མིན། ངས་བལྟས་ན་ད་ཁྱོད་འགྱོ་རྒྱུ་བྱོས། ཀི་སི་མིན། ཀྲུའུ་ཚང་གི་སྲས་མོའི་རྨ་ཁ་ད་ཆི་མོ་རེད། ཁྲིག་ཁྲིག་མེད་ན། མོས་ད་ཁྱོད་སྡུག་གིས་གསོད་དགོས་ན་ཐང་། སྦྱིན་བདག་མ། ཁྱོད་མགོ་ཡུ་འཁོར་ན་སྔ་མོ་ངལ་གསོས། ད་ཆང་མང་ང་མ་འཐུང་། དེ་མིན་དུས་སང་ཉིན་མགྲོན་པོ་གལ་ཆེན་ང་ཁྱེད་ཇི་ལྟར་སྣེ་ལེན་བྱེད་རྒྱུ་ཡིན། ཨ་ཡོ། ང་ན་ཡི་ཤི་ཐ། རེམ་མ་སྨན་ཆུང་ཁྱེར་ར་ཤོག་ཡ། ཡོང་གི་ཡོད། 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 ད་ཅི་གར་རྒྱག་གི་མ་འདུག་སྐད་མགོ་ཆུང་ཆུང་བྱས་ལ། མི་ཙི་ཙ་ཟིག་ཕོག་སོང་ན་ཧེར་ར་གར་རྒྱག་སྐུ་ངའི་གོ་སོང་ནི་མ་འགྲིག་ནི་རེད། སྟེང་ནི་མི་ཡང་དེ་ལ་ནར། ཨ་རི་བུལ་སྟེང་འདི། ངས་ཁྱོད་ཀྱི་ང་འདྲེ་བྱ་དགོས་རུང་ཁོ་རང་སྐྱུར་ནི་མ་རེད། ཨ་ཙི། ཁྱོད་ཕྱིར་ར་ཡོང་ནས་བཟུང་ཁོ་སྡུག་སྡུག་ག་འདུག་ངས་བལྟས་ན་རྨ་ཁ་ཆུང་ཆུང་འདི་ཁྱོད་འཆི་ནི་མ་རེད། འཆི་རྒྱུ་ད་འཆི་ནི་མ་རེད། སྟེང་ནི་རི་བུལ་དེ། དེ་རིང་ང་བསམ་གཟས་རྒྱག་གི་རྒྱབ་ནི་རེད། ངས་ཁྱོད་བཤད། གལ་ཏེ་ང་མ་ཤི་ན། ངས་ཤ་འཁོན་འདི་ཁྲག་གིས་གསོད་རྒྱུ་ཡིན། ཤ་འཁོན་རྩོད་རྒྱུ། ལྟད་མོ་ཚབས་ཆེན་ཟིག་བཟོ་ཡིན་ན། ཀི་སི་མིན་གིས་བསམ་བཞིན་དུ་ཁྱོད་འདི་བྱས་ནི་མ་རེད། དྲང་མོ་བཤད་ན། ཁྱོད་རྨས་འདི་ཕོག་མེད་ཀྱི་ན་ངོ་ཁབ་ཅན་གི་ལག་ནས་ཁྱོད་ཐར་ཐུབ་རྒྱུ་རེད། ཁྱེད་འདི་གི་བྱ་སུ་ཡོང་ནི། ངས་ད་རུང་ཁོ་ཨོ། ཁྱེད་ང་རྒྱག་གི་རྒྱབ་ནོ་ཐུགས་རྗེ་ཆེ་ཟེར་གྱི་ན། ཀི་སི་མིན་ཉིད་གནས་ལུགས་ཤེས་ནི་ཞིག་ཁྱེད་ཆི་མོ་འདུག་རུང་ཁྱེད་ཁ་ཡ་བྱས་ནི་མ་རེད། ཁྱེད་རང་ང་གཉིས་ཅིག་ཡ་ཡ་ཡ། ད་ཆོག་གི་ཆོག་གི། ངས་ཁྱོད་གཉིས་ཅི་བྱས་ནི་མ་རེད། ཡ་ཚར་འདི་དྲ་ཁྱོད་མ་ཁ་དག་ཡ་མ་འགོ། ཡ། ཚིག་ཟིག་ཧྲོན་གོ། ཡ། ད་ངས་ཁྱེད་ད་ངས་ཁྱེད། ཡ། ག་རེ་ཡིན་ད། ཡ་ད་འདི། ང་སྐྱེས་པ་ཞིག་ཡིན་པས་ཁྱོད་མ་ལས་བསམ་རྒྱུ་ང་འགྱོ་ཞོར་ཕྲན་ཙ་ཡོད། རེད་འདི་མ་རུ་ཕན་ད་ད། རེད་མ་ཐོང་། ཞོ་ཁྲ། ཁྱོད་ཡོང་ཚེ་རེད་ཡ། ཆི་ཟིག་རེད། རྒྱ་ རྒྱུན་དུ་མོ་ལུས་ཕུང་སྲ་མོ་ཟིག་ཡིན། མདང་མོ་སྐྲག་ཤུར་ཟིག་ན་མ་འདུག་མི་སྐྲག་ཁ་ཡིས་ཁྱོད་རྣམ་འགྱུར་སྟོན་གོ་ནི་མིན་ན། སྲས་མོ། ངོ་མ་ཡིན་ཁ་ཟིག་རེད། ད་ཆོག་གོ། ང་རང་གིས་སྨན་བཅོས། སྲས་མོ་ཁྱོས་སྨན་བཅོས་ཐུབ་རྒྱུ། ངས་ལྟས་ངན་མི་ཡང་གི་ལག་ནས་ཕམ་ཁ་མི་ཉོ་ཁོ་ཐག་ཡིན། ཁྱོས་ང་འཆི་གི་འཇུག་འདོད་ན། ང་བསམ་བཞིན་དུ་གསོན་གྱི། ད་རུང་གསོན་ཤུགས་ཀྱིས་ཁོ་དང་འཐབ་རྒྱུ་ཡིན། ཁྱོད་བཤད་སོང་བས་མི་ཚང་གི་སྐུ་སྲས་གཉིས་བར་གཉིས་ཀ་མ་འགྲིག་ག་མི་ཕོ་ལོག་ཅིག་ཤེས་རེད་ད་མ་འགྲིག་ནི་རེད། གཉིས་ཀ་ཤེས་དགོས་བསམ་གྱི་མ་རེད། མ་བྱའོ་ཁྱོད་ཁ། ཁྱེད་གཉིས་སྲས་མོ་ཁོང་ཨ་ཅེ་ཞའོ་ཁྲུན་མོ། ཕེབས། བཀའ་དྲིན་ཆེ། ཨ་ཁུ་ཀྲོ། ངའི་ཆེད་དུ་གྲི་ག་མ་ཁ་སུ་གཅིག་ག་སྨན་ཟིག་ཁྱེར་ཡོང་ང་། བུ་མོ་དྲུག་པ་མི་ཆི་མོ་རེད། ཁོ་མི་དང་ལུ་ར། ཚེ་ཐོག་བུ་པ་ཁྱེད་ག་ཕྱི་སོ་སོང་གི་དོན་དག་ཟིན་ནས་མི་ཚུལ་ད་རུང་ཁ་རྒྱ་མི་ངོ་མགོ་ཡོད་གོ། ང་ཅིག་སོ་ན་གཏན་ནས་མིན། མི་ཡང་ཡིན་ན་དེ་ལ་ནར། ཧེ་ཅི་ད་རུང་ང་དོན་དག་གོ། ངོ་མ་ཡིན་ཡ། མ་ནུམ་ན་ཅི་བུ་མོ་ཆང་ང་ཁྲི། ཨ་ཁུ་ཀྲོ། ང་དགེ་དཔོན་གྱི་ཚབ་བྱས་ཁྱེད་ཀ་དགོངས་དག་ཞུ་གི་ཡོང་ནས། དེ་ཁྱེད་ཆོག་གི། སྐུ་སྲས་མི་ཁྱེད་ཀ་མི་ཆོག་ནི་རེད། ད་བར་མི་ཧོག་ཡེ་སྡུག་ཐོག་ན་ཟུག་སོང་གི་ནི་ང་རེད། ཁྱོད་ད་རུང་བཤད་རྒྱུ་ཟིག་སྐུ་ངོ། ཚང་མ་ང་མ་འགྲིག་ནི་ཡིན། ངས་སྲས་མོ་གི་སྐྱོན་ག་ཟིག་བཤད་མ་ཐུབ། ཁྱེད་ལྕགས་ཀྱི་ནང་ཐུག་རྒྱུ་ན་ངས་འགན་ན་ཁུར། དེ་མི་ཆོག་ཨོ། མ་བྱའོ། གྲོང་ངུར་རྫ་ཅིག་ཤོག་ངོ་མ། ཁྱོས་ཆི་ཟིག་བཤད་གི་འདུག་མི་ཁྱོད་བཤད་ཡག་ཞིག་ཡོད་ནི་མིན་ནི། མོ་མི་ཚང་ང་ནས་འགྲོ་རོགས་བར་དུ་དོན་དག་ཙི་གེ་ཟིག་ར་བྱུང་གི་འཇུག་མི་ཉན་ཟིག་བཤད་ལོག་ལ། ཡིན་ཡང་མི་དར་ཀུ་མི་ཚང་གི་སྐུ་སྲས་ཆུང་བ་དགྲ་སྡེ་ཚད་དུ་སོང་འདུག་སྐུ་ངོ། བུད་མེད་ཚང་ནི་མོ་ཁོང་ཁྲོ་ལངས་བཏང་ན་ཅི་བྱེད་འདི་བྱེད་ཡོད་ནི་མ་རེད། ཁོང་ཁྲོ་བཏང་སོང་ན་ཅི་ཡང་ཡོད་ནི་མ་རེད། གལ་ཏེ་སྐུ་སྲས་ཆུང་བས་ང་ཚོ་དགྲ་གི་བཟུང་བཏང་ན་ད་མ་འགྲིག་ནི་རེད། ཁྱེད་རང་རང་གི་ལྕགས་ཡི་དགོས་དོན་མེད་ལ། ཅིན་ཕིན་དཔོན་ཚང་ལ་གོང་མ་ཚང་གིས་གོ་གནས་མཐོན་པོ་བྱིན་ནོ་ནི་རེད། དེ་ཕོག་ཐུག་གཏོང་ཉན་ནས། གལ་ཏེ་མོ་རྫུན་མ་ཡིན་ནོ་ཤེས་སོང་རེད། ད་ངེས་པར་གྱི་མོ་འདི་ངའི་མགོ་ཐོག་ཐོན་བཏང་ནི་རེད། ངའི་མགོ་བརྒྱ་གྱོང་ནི་རེད། འདི་ཅི་ཤེས་ཡོད། སྐུ་ངོ། དང་ཐོག་ནས་འདི་མོ་ཟིག་ཡིན་ནོ་ཤེས་ན་འདིའི་ནང་ནས་དེ་ལས་ཆེ་ཅི། ད་འདི་ཡིན། རྗེས་ཕྱོགས་ངོ་དགའ་མེད་ན། ངས་ཟེར་ར་མོ་སྒོ་འཇོག་བཞག་ན་མི་ཆོག་དེ་སྐུ་ངོ་དེ་ཅིག་ཤེས་དགོས་ནི་མ་རེད། བུ་མོ་འདི་བཙན་བཀུར་བཀག་སྙོམས་ཁུར་བཏང་ནས་ག་མོ་ཁོང་ཁྲོ་ཅིག་ལངས་དུས་སུས་བཤད་རུང་མ་གི་སུས་བཤད་རུང་། ལྷག་པར་དུ་ད་ལྟ་གྲོང་སྡེ་གི་མྱི་ཚང་མས་མོ་ང་ཚོ་གྲུ་ཚང་གི་སྲས་མོ་ཡིན་པར་རློམ་ནི་རེད། ང་ཚོས་མོ་བྱ་བ་བྱེད་དགོས་ནི་རེད། མོ་ང་ཚོ་གྲུ་ཚང་ནས་འདུག་མི་འདུག་མོ་ཁ་ཐོག་འཇོག་དགོས་ནི་རེད། འདི་ར་མི་ཆོག་ག་ར་མི་ཆོག་འདི་ལ་ཆ་ཟིག་ཆོག་ནི་རེད། ད་དེ་གི་དེ་གི་འཇོག་དགོས་ཀྱི་རེད། དེ་རྗེས་སྐྱིད་པོ་བྱ་ལེ། འདི་མྱི་གཞན་ཟིག་གི་གཏུག་དང་རེད། ངེས་པར་རྒྱུ་ནི་རེད་ཡ། རྒྱུ་ནི་རེད། ཨོ་ལེ་སྐུ་ངོ། དེ་ངས་ཧ་བོ་ཤེས་ནི་རེད། དེའི་རྐྱེན་གྱིས་ད་དང་ཐོག་ངས་ཁྱོད་འདི་མོ་འདི་མི་ཉན་ཟིག་ཁ་ཁྱོས་ངའི་ཁ་མི་ཉན་ག་དེས་མི་ཚད། མ་པའོ་ང་མཚོན་ན་ཡང་དོན་དག་འདིའི་ནང་ལྷུང་ཚར་རེ་བཏང་ནི་རེད། རྩེད་མོ་འདི་འགོ་བརྩམས་ཚར་སོང་བས་ད་དགའ་ཟིག་ཆུང་མི་ཆུང་བ་ཐུག་ནི་རེད། སྐུ་ངོ་ཁྱོད་སེམས་བདེ་མོ་བྱོས། ངས་མཇུག་སྐྱོང་ཁོ་ཐག་ཡིན། ཨ་ཡ། ད་རྩེད་མོ་རྩེ་ན་ར་ཡག་པ་ཟིག་འཁྱོངས་དགོས་གི། ཨོ་དེའི་རྐྱེན་གྱིས་ད་སྐུ་ངོ་ཁྱེད་རང་ང་ཚོ་འཁྲབ་རོགས་དགོས་ཀྱི་རེད། ང་ཚོ་ཚང་མས་མཉམ་དུ་དགའ་དགའ་སྤྲོ་སྤྲོ། ཁྱེད་ང་པོ་རང་གིས་འཇག་གི་འཇུག་རྒྱུ་རེད། དེ་ཟེར་དགོས་ནི་མེད། བཀའ་དྲིན་ཆེ། བཀའ་དྲིན་ཞུ་མི་དགོས། ང་འདིར་ཡོང་དོན་དགེ་དཔོན་གྱི་ཚབ་བྱས་ཁྱོད་དགོངས་དག་ཞུ་ཡོང་ནས། ཨོ་བཀའ་དྲིན་ཞུ་དགོས་ནི་རེད། ང་བཟང་ངན་གྱི་དབྱེ་བ་འབྱེད་ཤེས་ནི་མྱི་ཟིག་ཡིན། ཁྱོད་དགེ་དཔོན་འདི་དང་མི་འདྲ་གི། ངོ་མ་རྐྱང་ལགས། དེ་ཁྱོད་ཁོ་ཆ་རྒྱུས་མེད་ནི་རྐྱེན་རེད། ཁོ་ཆི་མོ་ཟིག་ཡིན། ད་ཆོག་གི་ད་ཆོག་གི། ངས་ཁོ་དང་འབྲེལ་བ་ཡི་དོན་དག་གཅིག་ར་ཉན་ན་མི་འདུག་ཁྱོས་ད་རུང་ཁོ་གུ་ཡངས་མི་གཏོང་ང་། ངས་ཁོ་ཆི་ཟིག་ག་གུ་ཡངས་གཏོང་དགོས་ནི་རེད། ངས་ཁོ་གུ་ཡངས་གཏོང་དགོས་དོན་མེད་ལ། ངས་ཁོ་སེམས་མ་དྲན་བཏང་ན། ཁོང་ཁྲོ་ལངས་ངས་སོ་འདར་གི། ངས་ཁོ་བསད་བཏང་ན་འདོད་གི། དེ་ནས་སོ་10་ཐམ་པ་ལྟ་ཡི། ཨོ་མི་ཆོག་སོ་100་ཐམ་པ། སོ་1000་ཟིག་འདེབས་ན་འདོད་གི། དྲང་མོ་བཤད་ན། ཁོ་ཁྱོས་དྲན་ནོ་དེ་མོ་མྱི་ངན་པ་ཟིག་མིན། རྒྱུན་དུ་ཁོ་མྱི་ཞེ་དྲང་ཟིག་ཡིན། ཡིན་ཡང་ཆི་ཟིག་གི་རྐྱེན་ཡིན་ན། ཁྱེད་གཉིས་ཀ་ངོ་ཐུག་བཏང་ན། སྐྱེ་བ་སྔོན་མ་ཁྱེད་གཉིས་ཀ་བར་ན་ཤ་འཁོན་ཡོད་ནི་ཟིག་རིག་ད་རུང་ཁྱོད་ཤི་ང་གསོན་གི་ཤ་འཁོན། ཁྱོད་ངོ་མ་བུ་མོ་བཟང་འདི་ཟིག་ཡོད་གི། སྐད་ཆ་བཤད་ན་དྲང་གི། ད་རུང་བུ་མོ་ཡག་རབས་ཟིག་ར་རེད། འོན་ཀྱང་། ཁྱེད་ང་བསྟོད་གོ་ནི་ན་སྨད་གོ་ནི། ཁྱོས་བཤད་ན། ཁྱོས་བཤད་ན། དྲང་མོ་བཤད་ན། ངས་ཁྱོད་ཐེངས་དང་པོ་རིག་དུས་ང་སྙིང་ཉེ་བའི་ཚོར་བ་ཟིག་སྟེར་གི། ཁོ་ཐག་ཁོ་ཐག་ང་ངོ་ཤེས་ཁ་ཟིག་རེད། ཁྱོད་ནི་ང་དགའ་བའི་མྱི་ཡིན། ངའི་དགའ་སྤུན་ཡང་ང་དགའ་བའི་མྱི་ཡིན། ཁྱོད་ནང་ང་ཡོང་ནས་ད་བར་དུ་ཁྱོད་དགེ་སྤུན་གི་བཟང་ཏག་ཏག་བཤད། ཁྱོད་དགེ་སྤུན་ན་དགའ་ག་ཅི་ང་ཀུ་རེ་མ་རྩེ། ཨོ། ངོ་མདོག་དམར་རེ་ལོག་ཐལ། ད་རུང་ཀུ་རེ་མ་རྩེ་ཟེར་གི། ངས་ངོ་མ་བཤད་ནི། ངའི་ལྟ་ཚུལ་ཡིན་ན། ཅང་མི་འགོར་ཁྱོད་མྱི་ཚང་ནས་ཡང་འགྱོ་རྒྱུ་རེད། དེ་ར་དགེ་སྤུན་ཁྱེད་གཉིས་ཁྱིམ་གཅིག་གི་མྱི་ཉན་སོང་ནི་རེད། ངའི་སེམས་གཏིང་ནས་ཁྱེད་གཉིས་འགྲིག་པོ་མཐུན་པོ་ཡོང་བའི་སྨོན་ལམ་འདེབས། རྒྱང་རིང་གི་དོན་དག་མ་བཤད། ཁྱིམ་ཚང་ཞིག་ཉན་འདུག་སུས་ཤེས་ཀྱི། བུ་མོ་ཞང་། ངས་ཁྱོད་ཐད་ཀར་ཆི་ངར་ཟེར་ན་ཆོག་ང་ཁྱོད་དགེ་སྤུན་ན་གཏན་ནས་མི་དགའ་རུང་། འུ་གཉིས་ཀྱི་བརྩེ་དུང་ང་བར་ཆད་བཟོ་ཐུབ་ནི་མ་རེད། ངས་ཁྱོད་གྲོགས་མོ་ཟིག་གི་ཚད་ལ་བཞག་ཡོད། ད་རུང་ང་དགའ་ནི་ཟིག་ག་ཁྱོད་ཨ་རིའི་མྱི་ཚང་གི་ཤ་ཉེ་མིན་ནོ་དེ་ཡིན། རེད་ཡ། བུ་མོ་ཀྲོ། དེ་ན་ངས་ར་ཁྱོད་ཡོན་ཡོན་ཟེར་ཡ། དྲང་མོ་བཤད་ན་ཁྱོད་དོན་དག་ཡོད་ཚད། ངས་ར་ངོ་མ་ཅིག་ཤེས་ན་འདོད་གི། ཨོ། དཔེ་བཞག་ན། ཁྱོད་ཀྲུའུ་ཚང་གི་སྲས་མོ་སྐྱེས་མ་རེད། ཨ་ཁུ་ཀྲོ་གི་བུ་མོ་ཁ་མོ་རེད། ཁྱོད་གཅིག་པོ་རྒྱལ་ས་ཡོང་ངས། ད་རུང་། ད་རུང་འདི་ག་ངའི་བུ་སྐྱེས། དེ་ཆེ་ལ། གཞན་གྱི་སྐྱོ་གདུང་སྐྱོ་གདུང་མྱོང་དོན་ཅི་ཞིག་ཡིན། ད་དེ་ཁྱེད་ང་ཧྲང་ཧྲིན་འཁྱམ་པ་དང་བུ་མོ་དབུལ་བོ་ཟིག་རེད། འདོད་ལོ་ཁྱེད་རེད་ལ། འདོད་ལ། ང་དགོས་ནོ་ད་ཚོར་སྣང་དེ་ཡིན་ཡ། ཨོ། གནམ་གཡོག་འདི་མོ་ཟིག་ཆེ་གི། མྱི་འདི་མོ་ཟིག་མང་གི། ལ་ལ་དཔོན་པོ་བྱེད་ཆོག་ལ་ལ་རྒྱལ་པོ་བསྡད་ཆོག་ཡང་ལ་ལས་ས་ཞིང་འདེབས་དགོས་གི། ལ་ལས་སྲས་མོ་སློང་ཐབས་མེད་རེད། ཆ་མ་ཆོ་རིགས་སྣ་མ་སྣ་ཚོགས་རེད་ལ་ཟིག་ང་སྲས་མོ་ཡི་སུན་སོང་ངེ་ད། བྱས་སོང་ངེ་ཅིག་རྩེ་ན་འདོད་ནོ་དེ་ཡིན་ཡ། སྟོང་ངུ་ཅི། གཞན་གྱི་སྐྱོ་གདུང་མྱོང་ན། དེ་ར་ཅི་ཙིག་རེད། ད་ལྟ་སྲས་མོ་ཡི་ད་ན་མི་སྐྱིད་ནི། ཨོ། འོན་ཀྱང་མཚམས་ལ་རེ། དབུལ་བོའི་འཚོ་བ་ཚོད་ལྟ་ཟིག་ན་ར་མི་སྐྱིད་ཀྱི་མེད་གི། དེ་མི་བདེན་གྱི་མེད་གི། ཞི་ཁུའི་ཆེན་དུ་ཤ་ཆུང་རུ་དབུལ་བོ་རྣམས་ནི་ཆག་གྲང་གི་ཤི་ཟེར། ཨོ། གནད་འགག་ད་དེ་རེད་ཡ། ཞི་ཁུ་དེ་ཚོ་ཚེ་གང་བོ་ཧོ་མི་གཏོགས་རྒྱ་མི་ཀྱང་ཁོ་ཚོས་དབུལ་བོའི་དཀའ་སྡུག་རྩ་བ་ནས་ཤེས་ནི་མ་རེད། མཚམས་ལ་རེ། ཁོ་ཚོ་ར་དབུལ་བོའི་འཚོ་བ་རོལ་གི་བཞུགས་གི། ཞོག་ཁོ་ཟེར་ན་འགྲིག་ད་ངས་ཧ་གོ་ད། ཁྱོད་འཇིག་རྟེན་ལྟ་ཚུལ་འདི་མོ་ཟིག་རེད་ལ། ཆིང་ཨར། ཁྱོད་ང་ཡིད་ལ་ཆེས་གི། གལ་ཏེ་མྱི་གཞན་ཟིག་ཡིན་ན། ང་ཡིད་མི་ཆེས། ཡིན་ཡང་ཁྱོད། ཆི་མོ་ཟིག་རེད། ད་ཁྱོད་འདྲ་ནི་མ་རེད། ང་ཁྱོད་ཡིད་ཆེས་ཡོད། ངོ་མ་བཤད་ན་ང་བསམ་ཚུལ་གཅིག་མ་གཏོགས་མེད། མྱི་ཚེ་ཐུང་ཐུང་རེད། འཚོ་བ་རོལ་ན་ངེས་པར་དུ་དོན་སྙིང་ཡོད་དགོས། ཡོན་ཡོན། ཁྱོད་བུ་མོ་ཡ་རབས་ཟིག་རེད། སྲས་མོ་ཟིག་གཏན་ནས་མི་རིག་ད་རུང་ཞེ་དྲང་ཟིག་ར་རེད། ཁྱོད་ང་ཚོ་དྲག་རྩལ་སྦྱང་མཁན་ཚོར་བལྟས་ན། ཁོག་རྒྱ་ཆེ་གི། དཔའ་ཉམས་ལྡན་གི། ངོ་མ་ཡིན། ངོ་མ། ཁྱོས་ངོ་མ་བཤད་ནི། ཨོ། ཁྱོད་ངར་ཁྱོད་ངོ་མ་མྱི་བཟང་ཟིག་རེད། ད་བར་དུ་མྱི་ཟིག་གིས་ང་འདི་གི་བཤད་མ། ཨོ། ཨོ། ཅི་མ་ཉན་ན་སྐྱིད་གི། ཨ་མི་ཡ། ང་ཁྱོད་སྙིང་ལངས་གི། ཁྱོད་འདིར་ཡོང་དོན་ཆི་ཟིག་ཡིན། ཁྱོད་འདིར་ཡོང་རྐྱེན་ང་འདིར་ཡོང་དོན་ཡིན། དཔའ་བོ་གསར་བའི་བུ་མོ་དེ་ཀོང་ཇོ་ཡིན་རུང་མིན་རུང་། ངི་གྲི་ཁ་ནས་ཐར་ཐུབ་མེད། སྦྱིན་བདག་མས་བལྟས་ན་མཚོན་ཆ་ཆི་ཟིག་དགོས་ཟིག་གྲི། གྲི་ཁ་ནས་བྱ་སོང་ན་ཏག་ཏག་རེད། ཅི་ང་། ཨ་རྒད་པོ། ཁྱོད་ཅི་མ་ཉན་ནི། ཁྱོད་སྐྱོན་མེད་ལ། སྐྱོན་མེད་གི། ངས་མེ་ཧུང་ར་རལ་གྲི་ཁྲག་འཐུང་མ་གཉིས་ཀྱི་བར་གྱི་འབྲེལ་བ་འདང་རྒྱག་གི་ཡོད། དེ་རྐྱེན་གྱིས་ཁྱོད་ཡོང་བ་ཡང་མ་ཤེས་ནི། ད་ཨ་ན་ཟིག་སྐྱོན་མེད་གི། ཡ། ཀྲུའུ་ཚང་གི་སྲས་མོ་དེ་ད་ལྟ་ཅི་འདྲ་རེད། མོ་སྐྱོན་མེད་ལ། མི་ཁྱོད་གུ་ཡངས་གཏོང་ཁ་མི་ཉན་གི། ཧུ། ང་གུ་ཡངས་གཏོང་མིན་དེ་འབྲེལ་བ་ཆི་ཟིག་ཡོད་གི། ངས་མོ་མེ་ཧུང་གི་ཆེད་སྐྱེལ་ར་འདོད་ལས། མོ་སྐྱོབ་པའི་ཆེད་དུ་ད་གཟོད་མོ་རྨས་ཕོག་ནི་རེད། ངས་འདང་ཅི་འདྲ་རྒྱབ་རུང་། མེ་ཧུང་ར་རལ་གྲི་ཁྲག་འཐུང་མ་གཉིས་ཀ་འབྲེལ་བ་ཟིག་ཡོད་ཁོ་ཐག་རེད། རལ་གྲི་དེས་མྱི་སྲོག་ལེན་ཐུབ་པར་མ་ཟད། ད་རུང་མི་ཁྲག་ཡང་འཇིབ་ཚར་འགྱོ་གི། གལ་ཏེ་ཀྲུའུ་ཚང་གི་སྲས་མོ་དེ་མེ་ཧུང་གི་ཁྱེར་ལས་སོང་ཡོད་ཀྱི་ན། ད་ལྟ་ད་བེམ་རོ་ཚིག་རོ་ཟིག་མ་གཏོགས་ལུས་ཡོད་ཀྱི་མ་རེད། མོ་ང་སྡུག་དབང་ཡོད་ཀྱི་རེད། ཡིན་ཡང་མོས་ཁྱོས་མོ་གྲི་གཅོད་བྱས་ནོ་རྒྱུ་མཚན་ངོ་མ་ཤེས་མེད་གི། ཧ། མ་ཤེས་ན་བཟང་གི་མོ། ངས་མོ་མེ་ཧུང་གིས་བཟུང་ངས་བུད་སོང་ན། རལ་གྲི་ཁྲག་འཐུང་མས་བསད་དེ། ཡང་རལ་གྲི་ཁྲག་འཐུང་མའི་གདོན་ཤུགས་ཇེ་ཆེར་འགྱོ་རྒྱུར་འདོད་ལས་སྐྲག་ནི་ཡིན། ཨེ་གོ་ག། དགེ་དཔོན། ངས་ངོ་མ་ཧ་མི་གོ། ཀྲུའུ་ཡོན་ཡན་བླངས་ཡོང་ན། ཁྱོད་འདི་མོ་ངར་ཟིག་ཡོང་དོན་ཆི་ཟིག་ཡིན། ཁྱོད་སྐྱེས་ཕོ་རབ་ཟིག་ག་མི་རིག་ག། སྨན་བུ་མོ་ཟིག་ག་འཁང་རྒྱུ་ཆི་ཟིག་ཡོད་གི། ཁྱོད་དགྲ་ལྷ་གསེར་ཁྲབ་ཅན་གི་ཆོ་ལོ་ནང་ལས་མི་ཆོག་ག། ད་རུང་མུ་མཐུད་དུ་འདི་ཡིན་ན། ཁྱེད་གཉིས་གོ་བ་ལོག་ནི་ཇེ་སྡུག་ནས་ཇེ་སྡུག་ཡིན་ནི་རེད། གོ་བ་ལོག་མིན་ན། ངས་ཁ་ཡ་མི་བྱེད། གང་ལྟར་ངའི་བློ་མོ་ཅུང་ཙམ་ཡང་མི་འབབ་གི། ཡིན་ཡང་ཅང་མི་འགོར་ར་མོ་ཁྱོད་ཧྲི་མོ་ཉན་རྒྱུ་རེད། དེ་བཤད་དཀའ་ནི་རེད། ངའི་ཕུ་བོས་འདི་འདྲའི་གདུག་རྩུབ་ཅན་གི་བུ་མོ་ཞིག་ཆུང་མ་ལེན་རྒྱུ་ཁྱོས་ཤེས། ཡ་མཚན། ཡོན་ཡན་ཁྱེད་གཉིས་བཤད་སྲོལ་ཆི་འདྲ་ཟིག་ཡིན། ཧུམ། མེ་ཧུང་ཡང་ཕམ་སོང་། ད་རུང་ངས་སྦྱོང་བརྡར་བྱས་པའི་མེ་ལྕེ་དམར་པོའི་དཔའ་བོ་10་ཁ་ཞིག་གྱོང་གུད་ཐེབས་སོང་། ཉིན་འདིའི་ང་ཚོ་དོན་དག་གལ་ཆེན་གྱི་འགན་འཁུར་ཐུབ་མིན་ང་ངོ་མ་དོགས་པ་ཟ་ནི་ཞིག་ར།